ཆག་བྱས་ཏེ་མོ་ར་དང་དཔེ་དཀའ་ལས་ང་ཚོ་རྒྱ་གར་ཁ་ལག་ཟ་ལེན་པ། ལོ་དེ། ཞིམ་པོ་འདུག་ཞིམ་པོ་དེ། ཉི་མ་དོན་གྲུབ། ཁ་ལག་ཞིམ་པོ་ཡོད་ས་རེད། རྒྱ་ཁ་ལག་དགའ་པོ་ཡོད། བི་བི་ཐ་ཁེ། ཨ་མ། བི་བི་ཐ་ཁེ་ཟ་ད། མ་མ། ཟ་ཟ་མང་པོ་དགའ་པོ་ན་ཟ། ཞལ་ལག་མཉེས་པོ་གནང་གོ། རྒྱ་ཁ་ལག་རེད། རྒྱ་ཁ་ཅིག་སི་ཊལ་གང་ཚང་དེ་དེ་གླང་ཆེན་དང་། འདི་ཚོད་མ་རེད། ནས་བེབ་རེད། པ་ལག་གི་པ་ནི། བ་ལེ་རེད། ཞལ་ལག་ཉོ་གནང་གོ། གུ་ལ་ཇམ། རྒྱ་གུ་ལ་ཇམ་རེད་ད། ན་ཧྥ་རན་སི་ལ་གོང་ཆེན་པོ་རེད་ད་རྒྱ་འགྲོ་མ་རེད་ད། ན་རྒྱ་གི་ཇ་རེད་ལ་སོ་རྒྱ། རྨོ་མོ་གཅིག་ང་གཅིག་ཕེ་མ་གཅིག་རྨོ་མོ་ཁ་ལག་ཞིམ་པོ་བྱུང་སོང་། ཨ་མ། ཁ་ལག་ཞིམ་པོ། ཇ་མངར་མོ་ཞིག་ཁ་ལག་ཁ་ལག་ལ་ཡོད། ཇ་མངར་མོ་ཞིག་ག་རེད་ད། ཁ་ལག་ལ་ཡོད་ཆུ་ནི་མི་འདེ། ག་ཚོད་སྤྲད། ཆུ་ནི་གི། ཆུ་ནི་གི་རྨོ་མོ་ག་ཚོད་སྤྲད་ཆུ་ནི། ཆུ་ནི་ག་ཚོད། ཆུ་ནི་ལྔ། ཨོ་ད་ཡག་པོ་སྤྲད་པ། ལ་ཇ་མོ། ཚ་པོ་རེད་འདུག་ད། ཚ་པོ། ཁ་ལག་རེད་ཁོ་ཚ་པོ་རེད། ཨ་རོ་ཚོ་ད་ག་འདྲེ། ག་འདྲེ་ད། ག་ཅེ་ལོ་དེ། ཨོ་ཁོ་མོ་ར་དང་རེད་ད་མ་རེད་ཡོ། བི་བི། Okay, one, two, go. 2 hours later. ལོ་དེ་འདི་སེ་ཆེན་ག་རེ་རེད། འདི། གླང་པོ་ཆེ། གླང་པོ་ཆེ་རེད། གླང་པོ་ཆེ་འདི་ག་རེ་རེད། ཅོ་ཅོ་གཡག་དགའ་རྔ་མོང་དགའ། རྔ་མོང་། ག་རེ་བྱས་ནས་གཡག་མི་དགའ། འདི་ཁ་ལག་ཟ་རེད། གཡག་ཁ་ལག་ཟ་རེད། གཉིས་ཀ་དགའ་པོ་ཡོད། གཉིས་ཀ་དགའ་པོ་ཡོད་རེད། གཡག་རྩྭ་ཟ་རེད་ཤ་ཟ་རེད། རྔ་མོང་རྩྭ་ཟ་རེད་ཤ་ཟ་རེད། རྩྭ། ཤུགས་ཆེན་པོ་འདུག་ད། ཅོ་ཅོ་ཞི་མི་དགའ་བ་ཅོ་དགའ། ཞི་མི་བ་ཅོ། གཉིས་ཀ་དགའ་རེད། ཞི་མི་གིས་ཤ་ཟ་རེད་རྩྭ་ཟ་རེད། ཞི་མི་ཟ་རེད། བ་ཅོ་གིས་རྩྭ་ཟ་རེད་ཤ་ཟ་རེད། རྩྭ། གཟིག་མི་དགའ། ག་རེ་བྱས་ནས། དེ་ཅི་ཤ་རེད། གཟིག་ཤ་ཟ་རེད་ར། ང་ཚོ་མི་ཟ་གི་ཟ་མ་རེད། ཤ་རེད། སོ་རྒྱག་གི་རྒྱག་མ་རེད། ག་འདྲ་རྒྱག་གི་རེད། ཨ་མ་ཨ་མ། ཅོ་ཅོ་གཟིག་མཐོང་མྱོང་ཡོད། བོད་ལ་གཟིག་ཡོད་རེད་ཡོད་མ་རེད། ཡོད་རེད། ཡོད་རེད་ར། བུ་མོ། བུ་མོ་ཡོད་རེད། གཟིག་ཕོ་ལ་དགའ་གཟིག་བུ་མོ་ལ་དགའ། བུ་མོ། གཟིག་ཕོ་ལ་དགའ་མོ་ལ་དགའ། བུ་མོ། བུ་མོ་ལ་དགའ་རེད། ལོ་དེ་སེང་གེ་དགའ་སྟག་དགའ། གཉིས་ཀ་མི་དགའ། གཉིས་ཀ་མི་དགའ། ག་རེ་བྱས་ནས་ག་རེ་བྱས་ནས། གཉིས་ཀ་དོ་ཡིན། གཉིས་ཀ་སོ་རྒྱག་རེད། ཁོ་གཉིས་འཛིང་གི་རེད་མ་རེད། ག་ནས་འཛིང་། ཨ་ཕ་གི་ཨ་ཕ་གི། རེད་ཡ་ཡ། དེ་ནི་ལོ་དེ་རི་བོང་ག་གསེར་ག། རི་བོང་། རི་བོང་ག་རེད། སང་ཉིན་ཨ་ཕ་ང་གཉིས་ནང་ལ་རི་བོང་གཅིག་ཉོ་ལེན་ཡིན་པས། ནང་ལ་རི་བོང་གཅིག་ཉོ་ལེན་ན་ཁྱོད་ག་རེ་བྱེད་ཡིན། ཡག་པོ་བྱེད་ནི། ཡག་པོ་བྱེད་ནི། ག་རེ་བྱེད་ནི། ག་འདྲ་བྱེད་ཡ་རི་བོང་། ཨ་ལས་རི་བོང་ལ་ཁ་ལག་ག་རེ་བྱེད། འདི་ཨོ་རན་ཇི། ཨོ་རན་ཇི་དེ་ནི། འདི་ཁྱེད་ནི་མ་འདི་ཨོ་རན་ཇི་འདི་ཆ་རེད། གཞན་པ་ག་ས་ལོ་བུ་ཟ་ཡ་རེད། ལོ་བུ་དམར་པོ། དེ་ནི་ཁྱོད་རང་གི་འོ་མ་དང་ཁྱོད་རང་དུ་ཁོ་ལ་སྤྲད་པས། ནི་ཁྱོད་རང་ཆ་མ་རེད། འོ་མ་ཆ་མ་རེད། འོ་མ་འཐུང་མ་རེད་ལ་ད། འོ་མ་འཐུང་མ་རེད། དེ་ནི་ཁོ་བྱི་རིལ་ཟ་ཡི་ནི་མ་རེད། ཆ་མ་རེད། ལ་ལི་པོབ། དེ་ཡ་ཡི་པ་པ་ཡིན་གི་དེ་དེ་དེ་ཡི་གི་ཆི་རེད། དེ་ཡང་དེ་དེ་ནི་ཧོ་ཡང་། ཨོ་ཁེ། དེ་ནི་གླང་དེ་ལུག་ག་ན་ཤི་ག། ལུག་ག་ན་ཤི་ག། གཉིས་ཀ་ག་རེད། ཁྱོད་ལ་ནང་ལ་ནི་འདྲ་ཅིག་ཡོད་ན་ཁྱོད་ག་རེ་བྱེད་ས་རེད། དེ་ཁ་ལག་ཆ་རེད། ཨ་ལ་ཡག་པོ་བྱེད་ས་རེད་ཁོ་ལ། དགོང་དག་ཁྱོད་མཉམ་དུ་ཉལ་ཉལ་བྱེད་ཁྱོད་མེད། ཆེ་རེད། ཁོ་མཉམ་དུ་ཉལ་ཉལ་བྱེད་པས། ཁོ་ཨ་ཀ་དང་ག་བྱེད། ཨ་ཀ་ཐ་མ་རེད། ཁོ་བཏང་གི་ད། ཁོ་ཨ་ཀོ་མར་ད་ཉིན་སང་དུ་གཅིན་པ་བཏང་ན་ག་བྱེད། ཁོ་ལ་སྐུ་ཞིག་དགའ་ཡིན་དགའ་མིན། ཆ་བསྟན་དགའ་ཡིན་དགའ་མིན། དགའ་ཡིན། ད་ལོ་དེ་ང་གཉིས་ཡི་གེ་སྦྱང་རེད། ད་གེ། ཨ་ཕ་ང་གཉིས་མཉམ་དུ་ཡི་གེ་སྦྱང་ཡིན་སྦྱང་མིན། སྦྱང་ཡིན་རེད། ཀ། ཀ། ཁ། ཁ། ག། ག། ང། ང། ད། ཅ། ཅ། ཆ། ཆ། ཇ། ཇ། ཉ། ཉ། ཨོ་ཡ། ཚ་སོ། ཅ་ཆ་ཇ་ཉ་ཚ་སོ། ད། ཏ། ཏ། ཐ། ཐ། ད། ད། ན། ན། པ། པ། ཕ། ཕ། འདི་ལྟ་ལ་འདི་ལྟ་མགྱོགས་པ་བྱས། ཨ་ཕ་ཙི་ཏི་ཤོག་ཏིས་གུ་ད་ཨ་ཕ་སུ་ལ་རེ་སུ་ཨ། པ། པ། ཕ། ཕ། ཨ་ཕ། ཨ་ཕ། བ། བ། པ། ཕ། བ་ཅོ། བ་ཅོ། མ། མ། ཨ་མ། ཨ་མ། མ་མ། མ་མ། ད་ལོ་འདི་ལྟ། ད་པ་པ་མ་མ་ཚ་སོང་། མ་མ་མ་མི་ཅི་པ་ཅི་ཅང་། འདི་ཨ་མ། ད་ལོ་འདི་ལྟ། ཙ། ཙ། ཚ། ཚ། ཁ་ལག་ནང་། ཁ་ལག་ནང་། ཚྭ་མང་པོ་མ་བླུགས། ཚྭ་མང་པོ་མ་བླུགས། ཛ། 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 མཛའ་གྲོགས། མཛའ་གྲོགས། ང་ལ། ང་ལ། སློབ་གྲྭ་ནང་། སློབ་གྲྭ་ནང་། མཛའ་གྲོགས་མེད། མཛའ་གྲོགས་ཡོད། མཛའ་གྲོགས་ཡོད་རེད། ཨ་ལས། ད་ནི་ཤོག་ལ་འདི་ནི་ཤོག་དཔེ་ཡག་འདི་ལྟད་མོ་ནང་ལོགས་ལ་འདི་ད་ནི་མི་ཚོ་ལ། ཨོ་ལེ་ལ། ཨོ་ད་ཁོ་ད་ད་ཨེ་བི་ག་འདྲ་ཡག་པོ་བྲིས་སོང་། ཁྱོད་ང་འདྲ་བྲིས་ཡག་པོ་བྱས། སི་ཡང་ཡག་པོ་བྲིས་ཡག་པོ་བྲིས། ཁོ་དཔེ་ཡག་པོ་བྲིས། བྲིས་ཡག་པོ་བྲིས་སོང་། ད་དངོས་གནས་ཡག་པོ་བྲིས་སོང་། བེ་བི་ག་བྲིས་པ་ད། ད་ལ་དེ་ཨེ་འདྲ་ཅིག་བྲིས་སོང་། ཐ་མ་ལ་ངས་ག་བྲིས་ན་ཧ་གོ་མ་སོང་། ལ་དེ། དེ་ག་བྲིས་ན་ཨ་ཕ་ཧ་གོ་མ་སོང་། ག་རེ་རེད་ད་དེ། ག་རེ་རེད། ཁོ་རི་མོ་དེ་འདྲ་འདྲ་བོ་བྲིས་ཡག་དཔེ་དགའ་བོ་རེད། འདྲེ་འདྲ་བོ་བྲིས་མ་རེད། ད་འཛོམས་པའི་རེད་ལ། ཨོ་ན་མི་གཉིས་ཆ་ཨ་འཇོ་གཉིས་ཆ། ད་བར་ད་ལོ་དེ་མ་བྱ། ཡ་ཨ་ཕ་ཨ་ཕ་དམར་པོ། འདི་ནི། ད་ཅོ་ཅོ། ད་ཡང་ཨ་ཕ་རེད་ར། ཨ་ཕ་ག་ལུ་ཨ་ཕ་ཨ་ཕ་འདི་ལུ་ཤ་ཡིན། འདི་ལུ་ཤ། ཨོ་ཅོ་ཅོ་ག་ལུ་ཡིན། ན་ལུ་ལུ་མེ། འདི་ལང་ཀ་མ་ཀ། ད་ཨ་ཕ་ལང་ཀ་མ་ཀ་ལ་ད་ཨ་ཕ་ལང་ཀ་མ་ཀ་ཨ་ཕ་ལང་ཀ་མ་ཀ་ལང་ཀ་མ་ཀ། ང་ཚོང་བ་ལ་ད་ཁོ་མཐོང་ས་ད། ཨོ་ཁོ་མཐོང་ས་ཁོ་ག་རེ་ཅང་བ་དེ་ད། ལ་དེ་ཅང་བ་དེ་ད་ལང་ཀ་ཧ་གོ་གི་འདུག་ཨ་ཕ་དེ་ཡ། ད་ཡ་ལ་དེ་ཅང་བ་དེ་ད། ག་ཚོད་རེད། ལག་པ་ལ་དཔེ་ཤོག་ད། ཨེ་འདི་ཨེ་འདི་གོ་རེད། ཨ་ལ་ཨེ་འདི་གོ་རེད། ཉ། ག་ཚོད་རེད། ཨེ་འདི། ཨེ་འདི་གོ་རེད། ཨོ་ཁེ། H I J། འདི་འདི་གོ་ཐོན་གོ། ཨ་ལ་གོ་ཐོན་རེད། ཁོ་ང་ཚོ་གི་ཐེབས་ཐེབས་ཁྲི་ར་ཁོ་ནོར་བཅོས་གཅིག་རེད། དེ་འདྲའི་དེ་འདྲའི་མི་འདུག་ལ། L། M། N། དེ་མ་ཡག་པོ་བྲིས་མེད་ན་ཁོ་ཡག་པོ་བྲིས་མི་འདུག་ལ། N། N བྲིས་མི་འདུག་ནོ། འདི་ལ་པ་འདི་ཡི་འདི་འདི། ཨོ། ཨ་ལ། ཚང་མ་ལ་འདི་བཟོ་རྒྱུ་རེད། འདི་ཅི་བ་དེ། ཨ་ཕ་རེད། ཨ་ཕ་རེད། འདི་ཡང་གི་འདི་ཚེ་འདི་འདི་ཚེ་འདི་བུམ་པ་ངེ་ཡ་ཅི། ཨོ་ལ་འདི་ག་རེ་ཅི་རེད། བསྟན་འཛིན་ལ་ཏི་ག་འདུག་ལ་དེ་བསྟན་འཛིན་ལ་དེ་ཏི།